དཔལ་ལྡན་ཚོགས་གཙོ་མཆོག་ད་སྦད་སི་སྐུ་ཚབ་དོན་གཅོད་ཐོག་ལ་ཏིས་ཅིག་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་རེ་བ་ཅིག་བྱུང་སོང་ཞུ་ཡ་ཡིན། ད་ཉེ་ཆར་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གིས་Federal Nomad Foundation གི་ང་ཚོ་ཕར་ཡོང་རོགས་བྱེད་ལབ་ནས་དཔལ་ལྡན་སྲིད་སྐྱོང་དབུས་པའི་གི་ཕྱི་དྲིལ་བཀའ་བློན་ང་ཚོ་སྤྱི་འཐུས་རྣམ་པ་ཅིག་ཕར་འགྲོ་བ་རེད། འགྲོ་དུས་ཙམ་པ་དང་པོ་ཕར་འཇར་མ་ནི་ལ་སླེབས། འཇར་མ་ནི་སླེབས་དུས་ཙམ་པ་སུད་སི་སྐུ་ཚབ་དོན་གཅོད་ད་སྣེ་ལེན་དང་སྦྲགས་ནས་སླེབས་སོང་། ལས་ཀ་བྱེད་སྟངས་དང་ཅིག་མཐོ་ཞན་བར་སོང་ལ་བརྩི་སྟངས་དང་ལས་ཀ་བྱེད་སྟངས་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཅིག་ཕར་སྣེ་ལེན་བྱེད་སྟངས་དང་ལས་ཀ་བྱེད་སྟངས་དང་དཔེ་སུད་སི་སྐུ་ཚབ་དོན་གཅོད་ཧང་སང་ཡག་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། སྐུ་ཚབ་དོན་གཅོད་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་བསྡད་སྡོད་དུས་ཙམ་པ། ཅིག་སྲིད་སྐྱོང་ཕེབས་ན་རེད། བཀའ་བློན་བྱེ་བྲག་པ་ཕེབས་ན་རེད། སྤྱི་འཐུས་ཕེབས་ན་རེད། ལྟ་ཕྱོགས་དེ་གཅིག་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་སུད་སི་སྐུ་ཚབ་དོན་གཅོད་དེ་ལ་འདུག་ཡིན་ན་སྦྲ་སེལ་སྐུ་ཚབ་ད་དེ་ནི་ང་ཚོ་ཕར་སྦྲ་སེལ་སི་འགྲོ། སྦྲ་སེལ་སི་ད་ཡུ་རོབ་པའི་མཐུན་ཚོགས་ནང་འགྲོ་དུས་ཙམ་པ་སྦྲ་སེལ་སྐུ་ཚབ་དོན་གཅོད་ཀྱི་དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་ལ་རེད་མི་ཤེས། ང་ཚོ་ལ་དེ་མིག་ཡང་ལྟ་གི་མི་འདུག་ད་ང་ཚོ་ལ་མ་ལྟ་ན་ཨོ་ཟེར། ད་ང་ཚོ་སྤྱི་འཐུས་ར་ཕྱི་དྲིལ་བཀའ་བློན་ལ་ཡ་མེད་རེད་ཞེས་ཡོད། དེ་འདྲ་ཨ་ཙི་བསམ་སོང་ངས། ད་དོན་གྱི་བདག་པོ་སྲིད་སྐྱོང་ཡིན་དེ་ཡིན་གྱི་ར་བསམ་སོང་། ཡིན་ན་ཡག་པོ་བྱས་མ་སོང་། དེ་ནས་ང་ཚོ་ཡུ་རོ་པིན་གྲོས་ཚོགས་ནང་འགྲོ། གྲོས་ཚོགས་ནང་ནས་ད་ཕ་གི་ལ་ལས་འགུལ་མང་པོ་ཞིག་སྤེལ། ཚོགས་འདུ་མང་པོ་ཞིག་ཚོགས། ཚོགས་འདུ་ཚོགས་དུས་ཙམ་པ་ཚོགས་འདུ་འགྲོ་གི་འགྲོ་གི་དཔལ་ལྡན་སྲིད་སྐྱོང་དང་ང་ཚོ་སྤྱི་འཐུས་དེ་ཚོ་ལོགས་ཀ་དབྱེ་བཞག་སོང་ཡོད། ཚོགས་འདུ་མེད་པ་སོང་ཅིག་དུམ་བུ་འགྲོ་གི་འདུག་ཡག་པོ་མཐོང་མ་སོང་། ཕྱག་སྦྲེལ་སྤྱི་འཐུས་དེ་མང་པོ་ཅིག་དེ་བཞུགས་དུས་ཚང་མ་བློ་ཕམ་བྱུང་ཞིང་། དེ་ནས་ང་ཚོ་ད་ཕར་སྔོན་ལ་འགྲོ་དགོས་རེད་ཟེར། དོན་གཅོད་ཁང་ལ། ད་ང་ཚོ་དོན་གཅོད་ཁང་ལ་ཕར་འགྲོ་དུས་ཙམ་པ། ང་དེ་ཕྱི་ལོགས་དུ་བ་ཞིག་ལས་ད་ང་རང་གི་སྒེར་གྱི་ལས་དོན་འདྲ་བོ་ཅིག་སྐོར་ར་འདྲ་བོ་བརྒྱབ་དུས་ཕྱག་སྦྲེལ་སྤྱི་འཐུས་གསུམ་བཞི་ཙམ་ཅིག་ཡར་ཕེབས་དུས་ཙམ་པ་ཡར་འགྲོ་ས་གི་ལམ་ཁ་ལིབ་ནང་ལ་ལྷག་ཤག་ལིབ་ནང་ལྷག་ལིབ་འཕྲོ་བརླག་འགྲོ་ནས་དེ་ལྷག་དུས་ཙམ་པ་སྙིང་རྗེ། ཨ་ནི་རྩིས་པ་དེ་འདུག་རྩིས་པ་དེ་ནི་ཕ་གི་ལ་གསར་པ་སླེབས་ཚར་ས་རེད་ཤག་ད་ཁོང་ཚོ་ཁ་པར་ཡང་བཏང་ཤེས་མི་འདུག་ད་ང་ཡར་ཡར་རྒྱུག་ནས་མར་མར་རྒྱུག་ད་ཁོང་ཚོ་དངངས་སྐྲག་སྐྱེས་ནས་སྒང་ལ་འགྲོ་ནས་ཡར་ཡོང་གི་འདུག་འོག་ལ་འགྲོ་ནས་མར་ཡོང་གི་འདུག་དཀའ་ལས་ཞེ་པོ་རྒྱག་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་གིས་ཨ་ནི་ལིབ་ཀྱི་སྒང་ལ་ཁ་པར་ནམ་བར་བཏང་ས་དེ་སྡོད་དེ་ནི་རྩིས་པ་དེ་གི་ཁ་པར་ནམ་བར་བཏང་། ཨ་ནི་དེ་ན་ལས་བྱེད་རྙིང་པ་ཅིག་དེ་ཁོ་རང་ལ་གཉིས་ཀྱི་ཁ་པར་འདྲ་ཅིག་བཏང་། ཆུ་ཚོད་ཕྱེད་ཀ་ཅིག་ལ་ཡོང་གི་ཡོད་ལ། དཔལ་ལྡན་སྲིད་སྐྱོང་དང་ཨ་ནི་དོན་གཅོད་གཉིས་ཕེབས་ཚར་ནས་ད་ལྟ་ཁོང་ཚོ་ལིབ་ནང་ལྷག་བསྡད་ཡོད་རེད་ཡ། གནས་སྟངས་ད་དེ་ཡིན་དུས་ཙམ་པ་ད་ངས་གནད་དོན་ཞུ་ཡ་དེ་ག་རེ་ལབ་ན། ཨ་ནི་སྐུ་ངོ་དོན་གཅོད་ཕེབས་སོང་ཡ། ད་དོན་གཅོད་ཕེབས་འོང་དུས་ད་ཅིག་དངངས་སྐྲག་འདྲ་བོ་ཅིག་བྱེད་ཡ་མ་ཅིག་རྒྱུག་ཅིག་བྱེད་ཀྱི་རེད་བསམ། སྐུ་ངོ་དོན་གཅོད་ཕེབས་ཏེ་སྐུ་ངོ་སྲིད་སྐྱོང་དེ་ལ་མཇལ་ནས་ཡོད་ར། སྤྱི་འཐུས་དེ་བཞི་ལྔ་ཞིག་ལིབ་ནང་ལྷག་དེར་ཡ་མེད་བཏང་ཡིན། ག་འདྲ་ལྷག་སོང་བའི་སྐད་ཆ་དྲིས་མི་འདུག་ད་དངོས་གནས་ལ་ཡིན་ད་བློ་ཕམ་དཔེ་བྱུང་ཡོད། ད་རེས་མ་ཞུ་གི་ས་སི་གནད་དོན་དེ་ཆུང་ཆུང་དེ་འདྲ་ཆུང་ཆུང་ཅིག་རེད། ཡིན་ན་ཡང་སྐུ་ཚབ་དོན་གཅོད་གཅིག་གི་བརྒྱུད་ནས་ཚང་མ་ལ་གོ་ཡ་ལ་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱེད་དུས་ཙམ་པ་བྱེ་བྲག་པ་གཅིག་མ་ཡིན་པ་མཛད་གཙོ་རེད། ལས་བྱེད་རེད། སུ་ལ་ཡིན་ན་ལྟ་ཕྱོགས་གཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཡོད། དེ་གལ་ཆེན་པོ་ཡིན་ཙང་འོ་དེ་བྱས་ནས་ད་རེས་མ་ཞུ་རང་ཞུ་བྱུང་སོང་། ད་གནད་དོན་དེ་ཆུང་ཆུང་འདྲ་བོ་ཅིག་རེད་དེ་གཅིག་ད་ཆེན་པོ་རེད། ཆུ་ཚོད་1་ལྷག་ཙམ་ཅིག་ང་ཚོ་སྐུའི་སྤྱི་འཐུས་རྣམ་པ་ཚོ་ལིབ་ནང་ལ་བཞུགས་རེད་ཡོད། དངངས་སྐྲག་བྱས་ཆུ་མེད་ཡོད། ཨ་ནི་མི་བཞི་ལྔ་ཙམ་དེ་ཆུང་ཆུང་ཅིག་དཀའ་ལས་དཔེ་བྱུང་སོང་ཡོད། ཡིན་ན་མོ་ད་ངས་ལིབ་ནང་ལྷག་ཡག་གི་གནས་སྟངས་དེ་མ་རེད། ལིབ་ནང་སྐུའི་སྤྱི་འཐུས་བཞི་ལྔ་ལིབ་ནང་ལྷག་དུས་སྐུ་ཚབ་དོན་གཅོད་དངངས་སྐྲག་བྱེད་ཀྱི་ར། ཡར་མར་ཅིག་རྒྱུག་ཁ་བྱེད་ཀྱི་ར། ཁྱོན་ནས་འགུལ་སྐྱོད་བཏང་གི་མི་འདུག་ཡོད། འོ་དེ་དུས་ཙམ་པ་གཟིགས་ཕྱོགས་དེ་ཚོ་ཡག་པོ་བྱེད་དགོས་ཀྱི་འདུག་ཟེར། མ་འོངས་པ་དེ་འདྲ་བྱས་ན་ཡག་པོ་མི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་སྦར་སེལ་དོན་གཅོད་དེ་ལས་ཁུངས་ཀྱི་རྩིས་འགོ་དམིགས་བསལ་གྱི་ཞུ་སྒོ་སྐད་ཞུ་ཡ་མེད། ཡིན་ན་དེ་དང་འབྲེལ་བ་ཡོད་པའི་དཔལ་ལྡན་ཚོགས་གཙོ་གི་ཞལ་བཞེས་ཐོབ་བཞག་ཞུ་གི་གནད་དོན་གྱི་འདི་དང་འབྲེལ་བ་ཆགས་ཀྱི་འདུག་ཕྱི་རྒྱལ་ལ་རྒྱ་གར་ལ་ཡུ་རོབ་ནང་ནས་སྐུ་ཚབ་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཕེབས་ཏེ་ཙམ་པ་ལ་ས་གནས་ཀྱི་སྤྱི་འཐུས་རྣམ་པ་གཉིས་ཀ་ད་ཡོང་གི་མ་རེད། གཅིག་མཉམ་དུ་ཁྲིད་ཀྱི་ཡིན་ཞལ་བཞེས་ཅིག་ཐོབ་ཡོད་རེད། འདི་བའི་གི་སྐུ་ཚབ་ཐ་མ་གཉིས་ཕེབས་རེད། ང་གཉིས་ཀ་ལ་གོ་རྒྱུ་ཚོར་རྒྱུ་མི་འདུག་ལ། རྣམ་པ་ཚོ་ལིཕ་ཊི་ནང་ལྷག་གི་མ་རེད། ང་ཚོ་མཉམ་དུ་ཁྲིད་ཡོང་ན།